ནོ། ངས་ཀྱི་པར་ཆས་ལས་ཀ་བྱེད་ཀྱི་མི་འདུག་ཨ་ལེ་ཡ་ཡ་སྐད་མ་རེད་ཡ། དེ་ནི་འདི་འགྲིག་འདུག་དེ་ནི་སེང་གེ་པར་ཆས་སྤར་ར་ལོ། དེ་ནི་སེང་གེ་on your camera, okay. དེ་རིང་ང་ཚོ་ག་རེ་བྱ་ཡིན་ན་ཏེས་སྦྱང་དགོས་ར། དེ་རིང་ང་ཚོ་ག་རེ་བྱ་ཡིན་ན་ནི་ཁ་སང་ཀློག་དེབ་ང་ཚོ་ཁ་སང་ཀློག་དེབ་ཀློག་ནས་སྦྱངས་ནས་ག་བ་ལས་ཀློག་དེབ་ཤོག་གྲངས་ག་ཚོད་ལས་ཁ་སང་ང་ཚོ་སྦྱངས་ལ་ད། དེ་སྔོན་འདི་ལ་ར་ང་ཚོ་last class ལ་ར་ང་ཚོ་འདི་ཀློག་དེབ་ག་ཚོད་པེ་ཤོག་གྲངས་ག་བ་ལས་སོང་། ཚང་མ་ཀློག་དེབ་ལྟ་དང་ཀློག་དེབ་ལྟ་དང་ར། See on your textbook where we reach till now. དེ་ནས་ག་བ་སླེབས་རེད་ཀློག་དེབ། ག་བ་སླེབས་ཤག་22། 22རེད། 22རེད་དེ། ཡ་22རེད་ཤག་ལ་སི་ར་དེ་ནི་འགྲིག་འདུག་22ནི་ལྟ་ལོ་ཁྱོད་ཚོ། Page number 22ལ་སི་22ནི་ལྟ་ལོ་22ཡིན་ན། ད་ང་ཚོ་presentation འདི་ཡིན་ད་དེ་རིང་། ཨོ་འདི་ཡིན་ད་ལོ། དང་པོ་ང་ཚོ་འདི་ཏེས་ལྟ་ཡིན་ད་ལོ། དང་པོ་ང་ཚོ་འདི་ཀློག་ཡ་གི་འདི་practice བྱས་ཡིན་ད་འོ་སོང་། དང་པོ་ང་ཚོ་འདི་ཀློག་ཡ་གི་practice ཏེས་བྱས་ར། འདི་རྗེས་ལ་འདི་ལྟ་འོ་ར། འདི་རྗེས་ལ་ལྟ་ཡིན་ད་ང་ཚོ། ཨོ་ཡ་འགྲིག་འདུག་དང་པོ་ང་ཚོ་འདི་ང་ཀློག་དང་པོ་ང་ལ་ཀློག་མཁན་འདི་འདི་ཡིན་ན་ལོ། དང་པོ་ང་ལ་ཀློག་མཁན་འདི། བསྟན་འཛིན་ལྷ་མོ་ཀློག་དང་། བསྟན་འཛིན་ལྷ་མོ་འདི་ཀློག་དང་། ག་རེ་འདི། འདི་དང་པོ་ཞིག་འདུག་ངས་འདི་highlight བྱས་འདུག་འདི་ཀློག་དང་བསྟན་འཛིན་ལྷ་མོ། ག་ང་དང་གའོ་ང་། བསྟན་འཛིན་ལྷ་མོ་སྐར་མ་གཅིག་གོ་ལོ། དེ་འདི་570 བསྟན་འཛིན་ཚངས་དབྱངས་འདུག་བསྟན་འཛིན་ཚངས་དབྱངས་སྐད་གོ་འདུག་བསྟན་འཛིན་ཚངས་དབྱངས། 570། སྤུ་གུ་གསར་པ་ཡིན་ས་རེད། བསྟན་འཛིན་ཚངས་དབྱངས། Can you hear me? བསྟན་འཛིན་ཚངས་དབྱངས་ཁྱོད་རང་སྐད་སྤར་དང་ར། ཁྱོད་རང་སྐད་བཀག་ནས་བཞག་འདུག་བསྟན་འཛིན་ཚངས་དབྱངས། Please, unmute བྱེད་དང་། On your voice. ཡ་ཡ་འགྲིག་འདུག་འགྲིག་འདུག་ཡ་ཡ་དེ་ནི་བསྟན་འཛིན་ལྷ་མོ་ཡང་ཀློག་དང་། བསྟན་འཛིན་ལྷ་མོ་ཀློག་དང་། བསྟན་འཛིན་ཚངས་དབྱངས་འདི་unmute བྱེད་དང་། ཁྱོད་རང་mute བྱས་ནས་བཞག་འདུག་བསྟན་འཛིན་ཚངས་དབྱངས་unmute བྱེད་དང་། ཁྱོད་སྐད་བཀག་ནས་བཞག་ཤག་ཡ་ཡ་བསྟན་འཛིན་ཚངས་དབྱངས་ལ་རྗེས་ལ་སྐད་ཆ་བཤད་ན་ར། བསྟན་འཛིན་ལྷ་མོ་འདི་ཀློག་དང་། བསྟན་འཛིན་ལྷ་མོ་འདི་ཀློག་དང་། ག་ང་དང་ང་། ག་རེ་ག་རེ་འདི་ཀློག་དང་པོ་དེ་ན་དང་པོ་དེ་ཀློག་དང་། ག་Keep on, keep on your camera, okay? Camera on དེ་ནི་བཞག་ཚང་མ་ཚ་ཧོ་སོང་། ཡ་ཡ་དེ་འགྲིག་འདུག་ར། ག་ང་ག་ང་ག་དེ་དང་པོ་འདི་ཀློག་དང་། བསྟན་འཛིན་ལྷ་མོ་འདི་ཀློག་དང་། ག་ང་དང་ང་། མ་ག་ཡ་བཏགས་གྲ་ན་རོ་རོ་ག་ས་དོ། བསྟན་འཛིན་ལྷ་མོ་ག་ང་ག་རེ། བསྟན་འཛིན་ལྷ་མོ་ག་ང་། བསྟན་འཛིན་ལྷ་མོ་ཏེས་གོ་བ་ལོ། དང་པོ་ང་ལ་བསྟན་འཛིན་ལྷ་མོ་ད་ངས་ཁོ་ཡི་ག་ནས་ཀློག་འདུག་ད་ལོ། བསྟན་འཛིན་ལྷ་མོ་ང་ལ་འདི་ཀློག་ད། དཔལ་ཆེན་མགོན་པོ་ཀློག་ད། བསྟན་འཛིན་ལྷ་མོ་ད་ལོ། དཔལ་ཆེན་མགོན་པོ་ག་ནས་ཀློག་འདུག་ལྟ་ཡ་ན། བསྟན་འཛིན་ལྷ་མོ་འོ་སོང་། ཡ་ཡ་དཔལ་ཆེན་མགོན་པོ་འདི་ཀློག་ད། ག་ང་དང་ང་། ག་རེ། ག་ང་དང་ང་། འདི་ལ་མེད་འདི་ལ་མེད་འདི་ད། ཁྱོད་ཚོ་slide 1 ལྟ་གི། Slide 1, slide number 1 ད་ལོ། འདི་ཀློག་ད། ཨ་ལ། མཐོང་དེ། ཏེས་གོ་བ་ད་ངས་ཁྱོད་ཚོ་འདི་སྟོན་གོ། འདི་ཀློག་ད་འདི་ཀློག་ད། དཔལ་ཆེན་མགོན་པོ་འདི་ཀློག་ད་འདི། མཐོང་དེ། ག་ང་བཏགས་སྔ་བྱས་ད་འགྲིག་འདུག་ར། དེ་ཅི་རང་བསྟན་འཛིན་པ་སངས་ཀློག་དང་། བསྟན་འཛིན་པ་སངས་ཀློག་དང་དེ། ག་ང་གང་། དེ་ག་ང་བཏགས་སྔ་མ་རེད་ད། ཨོ་ཙི་བསྟན་འཛིན་ལྷ་མོ་དང་དཔལ་ཆེན་མགོན་པོ་དེ་ག་ང་གང་རེད་དོ་ར། ག་ང་གང་དེ་རྗེས་ལ། འོ། ག་ཡ་བཏགས་གྱ་ན་རོ་གྱོ། འོ། ག་ཡ་བཏགས་གྱ་ན་རོ་གྱོ། ག་ས་གྱོག་ག་ལ་བཏགས་གླ་ན་རོ་གློ་ལོག་ད་འོག་ག་ན་རོ་དོ་སོག་གོ་གང་མགྱོགས་ཀློག་དགོས། ཨོ། གང་མགྱོགས་ཀློག་དགོས། གང་མགྱོགས་ཀློག་དགོས་ལབ་ག་ལ་རེད་བསྟན་འཛིན་པ་སངས། སུ་ཞིག་གིས་གང་མགྱོགས་ཀློག་དགོས་ལབ་ན་ར། མགྱོགས་པོ་མགྱོགས་པོ་ཀློག་ཡ་ཡིན་ལབ་ད་སོང་། མགྱོགས་ལབ་ན་མགྱོགས་པོ་ལབ་ན་ཕ་སི་ཊི་ལབ་ར། མགྱོགས་པོ་ལབ་ན་ཕ་སི་ཊི་ར། བསྟན་འཛིན་པ་སངས་ལབ་ཀྱི་འདུག་པཱ་ལགས་ཀྱིས་མགྱོགས་པོ་ཤོག་ལབ་ཀྱི་འདུག་མགྱོགས་པོ་ཤོག་ལབ་དུས་ར། མགྱོགས་ལབ་དེ་རེད་ད། ཕ་སི་ཊི། ཀམ་ཕ་སི་ཊི་ལབ་ཡ་མགྱོགས་པོ་ལབ་ར་སོང་། ཀློག་ལབ་ན་རིཌ་བྱེད་ལབ་ད། ང་ཚོ་གང་མགྱོགས་ཀློག་དགོས་ལབ་ན། You should read as fast as you can ར། ཧ་སོང་། དེ་ནས་འདི་གང་མགྱོགས་ཀློག་དགོས་ལབ། ད་འདི་རྗེས་ལ་ར། ད་ང་ཚོ་འདི་ག་ནས་ཀློག་ཡ་ཡིན་ལབ་ན། ཀློག་ཡ་དེ་ང་ཚོ་ག་ནས་ཀློག་ཡ་ཡིན་ལབ་འདི་ལྟ་ལོ། ང་ཚོ་ཀློག་ཡ་དེ་ནས་ཀློག་མེད་ད། ད་ང་ཚོ་འཛིན་གྲྭ་དང་པོ་སླེབས་ཚར་ར། ར་ཀ་བཏགས་རྐ། ཀ་གི་གུ་ཀི། ར་ཀ་བཏགས་རྐ། ག་ཞབས་ཀྱུ་གུ། དེ་ནས་ཀློག་མེད་ད་ར། Now we should start to read like ཀི་གུ་ངེ་ཉོ། We should read directly also. ང་ཚོ་ཁ་ཐུག་ཀློག་ཡ་བྱ་ཡ་ཡིན་ད་ཨོ་སོང་། Now not like ར་ཀ་བཏགས་རྐ། ཀ་གི་གུ་ཀི། ང་ཚོ་འདིའི་ཀི་ལ་སི་1ལ་སྦྱངས་ཚར་ར། ཀི་ལ་སི་KG ལ་སྦྱངས་ཚར་ར། ད་ང་ཚོ་འཛིན་གྲྭ་དང་པོ་སླེབས་ཚར་ར། དེ་ནས་འཛིན་གྲྭ་དང་པོ་ལ་ཁ་ཐུག་ཁ་ཐུག་ཀློག་ཡ་ཡིན་ར། གང་མགྱོགས་ཀློག་དགོས་ལབ་ནས་ཁ་ཐུག་ཁ་ཐུག་ཀློག་ཡ་ཡིན་ད་ཨོ་སོང་། ཌའི་རེཀ་ང་ཚོ་གོ་དོ། ལ་ད་དེ་ཚོ་པ་སངས། If you already know how to do that, then you don't need to practice it, right? དེ་པ་སངས་ག་རེ་ཨེ་ཡིན་ཨེ་ཡིན་ལ་ད། If you already know how to do that, you don't need to practice it, right? ཡ་དེ་བྱེད་མ་དེ་བྱེད་མ་རེད། བྱེད་མ་རེད། ཨོ་སོང་། ཡ་ཡ་ཨོ་འགྲིག་འདུག་ད་དང་པོ་སུ་ཀློག་ཡ་ཡིན་ལབ་ན་ང་ལ་འདི་ཀློག་ད། འཕྲིན་ལས་དོན་གྲུབ་ཀློག་ད། འཕྲིན་ལས་དོན་གྲུབ་འདི་མགྱོགས་པོ་ཀློག་ད། འཕྲིན་ལས་དོན་གྲུབ་འདི་མགྱོགས་པོ་ག་ཚོད་མགྱོགས་པོ་ཀློག་ཐུབ་ན་ཀློག་ཨ་ལོ། As fast as you can. འདི་མགྱོགས་པོ་ཀློག་ད། འཕྲིན་ལས་དོན་གྲུབ་སྐད་གོ་དོ། འཕྲིན་ལས་དོན་གྲུབ། འདི་ཀློག་ད། འདི་མགྱོགས་པོ་ཀློག་ད། དེ་རྗེས་ལ། ར་ཀ་བཏགས་རྐ། ཀི་གུ་ཀི། དེ་ནས། ཀི་གུ། དེ། ངེ། ཉོ། ཨོ་དཔེ་ཡག་པོ། འཕྲིན་ལས་དོན་གྲུབ་དཔེ་ཡག་པོ་ཀློག་ས་ར། དེའི་རྗེས་ལ་ཀློག་གི་ནས་ང་ལ་དེ་ཡིན་ད་ལོ། དེ་ཡིན་ད། བསྟན་འཛིན་སྒྲོན་ནས་ཀློག་ད། བསྟན་འཛིན་སྒྲོན་ནས་དེ་མགྱོགས་པོ་ཀློག་ཡིན་ད། བསྟན་འཛིན་སྒྲོན་ནས་མགྱོགས་པོ་ཀློག་ད། ས་ཀ་བཏགས་སྐ། ཡ་བཏགས་སྱ། No, no, no. དེ་འདྲ་མ་རེད། ཁ་ཐུག་ཀློག་ད། ཌའི་རེཀ་ཀློག་ད། ཁ་ཐུག་ཀློག་ད། བསྟན་འཛིན་སྒྲོན་ནས། མགྱོགས་པོ་ཀློག་ཡིན་ད། བསྟན་འཛིན་སྒྲོན་ནས་ག་ནས་ཀློག་གོ་ལབ་ན་ར་དེ། ཀི་གུ་ངེ་ཉོ་ལ་ཁ་ཐུག་ཀློག་ད་ར། དེ་ཁ་ཐུག་ཀློག་ད། དེ་དང་པོ་དེ་ག་རེ་ཤག་ས་ཀ་བཏགས་སྐ། ཡ་བཏགས་སྱ། ཨོ་དེ་ནས། སྱ། ཨོ། ག། དེ་ནས། མ། ཨ་མེ། ཉ། ཉ། ཨ། པོ། ག་རེ། ཐ་མ་དེ་ག་རེ། པུ། བྱ། ས་བ་བཏགས་སྦ། བ་ཡ་བཏགས་བྱ། བྱ་རེད་ཤག་ར། ད་དེ་མགྱོགས་པོ་ཀློག་ཐུབ་ཡིན། མགྱོགས་པོ་སུས་ཀློག་ཐུབ་བལྟས་ན། སུས་མགྱོགས་པོ་ཀློག་ཐུབ་བལྟས་ན། བསྟན་འཛིན་ཨི་རག་ནོར་བུ་ཀློག་ད། བསྟན་འཛིན་ཨི་རག་ནོར་བུ་འདི་ཀློག་ད་འདི། འདི་དེ་ཚང་མ་མགྱོགས་པོ་ཀློག་ད། འདི་མགྱོགས་པོ་ཀློག་ད། བསྟན་འཛིན་ཨི་རག་ག་ཚོད་མགྱོགས་པོ་ཀློག་ཐུབ་ན་ཀློག་འདི་ཀློག་ད། བསྟན་འཛིན་ཨི་རག་ནོར་བུ། ཀི་གུ་ངེ་ཉོ། ཨོ་བསྟན་འཛིན་ཨི་རག་ནོར་བུ་དཔེ་ཡག་པོ་ཀློག་སོང་། དེའི་རྗེས་ལ་ང་ཀློག་མཁན་དེ་འདི་ཡིན་ད། བསྟན་འཛིན་སེང་གེ་ཀློག་ད། བསྟན་འཛིན་སེང་གེ་ཀློག་ད། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ། Can you hear me? སྐད་གོ་དོ། བསྟན་འཛིན་སེང་གེ་ང་ལ། ཨ་ཡ་གི་བསྟན་འཛིན་སེང་གེ་འདི་ཀློག་ད། འདི་རེཌ་ཀ་ལར་ཞིག་ཐོག་འདི་ཀློག་ད། ཚོན་སྣ་དམར་པོ་ཡོད་ཀྱི་ཀློག་ད། བསྟན་འཛིན་སེང་གེ། ཧ་གོ་མེད། ཡ་ཡ། བསྟན་འཛིན་སེང་གེ་ཧ་གོ་མེད་ལ། བསྟན་འཛིན་སེང་གེ་རྗེས་ལ་རྒན་ལགས་བསླབ་དགོས་ར། དེ་ག་ནས་ཀློག་གིན་རྒན་ལགས་བསླབ་དགོས་ར། དེ་རྗེས་ལ་འགྲིག་འདུག་དེ་ནས་ཡང་བློ་བཟང་ཆོས་གྲགས་ཀློག་དང་། བློ་བཟང་ཆོས་གྲགས་འདི་མགྱོགས་པོ་ཞིག་ཀློག་དང་། བློ་བཟང་ཆོས་གྲགས། ཨོ་འདི་མགྱོགས་པོ་ཀློག་དང་། བློ་བཟང་ཆོས་གྲགས་འདི་ཚོན་སྣ་དམར་པོ་དེ། ཚོན་སྣ་དམར་པོ་དེ་མགྱོགས་པོ་ཀློག་དང་། ས་ག་བཏགས་སྒ་ཡ་བཏགས་སྒྱ། ས་མ་ཁ་ཐུག་ཀློག་དང་། ཁ་ཐུག་ཀློག་དང་། ཁ་ཐུག་ཀློག་དང་། འདི་ས་མ་བཏགས་འདི་ནི་ཀློག་ཡ་མ་རེད་ད། ཁ་ཐུག་ཀློག་དང་། ཁ་ཐུག་ཨོ་ཁ་ཐུག་ཀློག་དང་། རྒྱ། ཨོ། ཡ། དེ་ནས། ཞ། དེ་ནས། སྐྱ། ཨོ་ཡ་དཔེ་ཡག་པོ། དེ་ད་འགྲིག་འདུག་ར། ད་དེ་ནེག་སི་ཀློག་བཅུག་ཡ་ད་ར། དེ་ནེག་སི་ཀློག་མཁན་དེ་ང་ལ་དེ་ཡིན་ད། བསྟན་འཛིན་ཆོས་བཟང་ཀློག་དང་། བསྟན་འཛིན་ཆོས་བཟང་ཀློག་དང་། བསྟན་འཛིན་ཆོས་བཟང་། བསྟན་འཛིན་ཆོས་བཟང་སྐད་གོ་འདུག་བསྟན་འཛིན་ཆོས་བཟང་འདི་མགྱོགས་པོ་ཀློག་དང་། འདི་ཀློག་དང་། འདི་ཁྱེད་རང་ལན་དང་འདི་དང་པོ་དེ་ཀློག་ཡ་ན་ཀློག་ཙོ། ཙེ། ཙོ། ཨོ་ཡ་ར། ཙོ་ཙེ་ཙུ་ར། དཔེ་ཡག་པོ། སྐད་ཆེ་སྐད་ན་བསྟན་འཛིན་ཆོས་བཟང་བྱས་ལ་ཧོ་སོང་། དཔེ་ཡག་པོ་ཀློག་སོང་། དེ་འདིའི་རྗེས་ལ་ང་ལ་འདི་ཡིན་ད། བསྟན་འཛིན་ཟླ་འོད་ཀློག་དང་། བསྟན་འཛིན་ཟླ་འོད་སྐད་གོ་འདུག་སྐད་གོ་གི་འདུག་བསྟན་འཛིན་ཟླ་འོད་འདི་ཀློག་དང་། གཉིས་པ་དེ་ཀློག་དང་། གཉིས་པ་དེ། བསྟན་འཛིན་ཟླ་འོད་གཉིས་པ་དེ་ཀློག་ཡ་ད། ལ། མུ། གཉིས་པ་དེ་ཀློག་དང་། Wait, what? Wait. Wait. ག་དེ། ཨོ་དེ་གཉིས་པ་དེ། གཉིས་པ་དེ་ད་ཕར་སི་ཊི་ལའིན་འགྲོ་ཚར་སོང་། གཉིས་པ་དེ་ཀློག་དང་། ཨོ། ཨི། ཨོ་དེ་ནས། ཙི་དུ། ཨོ། ཙོ། ཙོ་ཟེར་ར། ཙི་དུ་ཙོ་ཟེར། དཔེ་ཡག་པོ། འདིའི་རྗེས་ལ་ང་ཀློག་མཁན་འདི་ཡིན་ད་ལོ། སུ་ལྷག་ཟེར་ལབ་ན་དེ་སྐོ། སུ་ལྷག་ཟེར་ལབ་ན་འདིའི་རྗེས་ལ། བསྟན་འཛིན་ཕུན་ནོར་ཀློག་དང་། བསྟན་འཛིན་ཕུན་ནོར་ཀློག་དང་། གསུམ་པ་དེ་ཀློག་དང་། བསྟན་འཛིན་ཕུན་ནོར། བསྟན་འཛིན་ཕུན་ནོར། དེའི་གསུམ་པ་དེ་ཀློག་དང་། བསྟན་འཛིན་ཕུན་ནོར་སྐད་གོ་འདུག་ཙོ་ཙི་པི། སུ་བསྟན་འཛིན་པ་སངས་ཀློག་ཡིན་པས། ཡ་དེ་བསྟན་འཛིན་ཕུན་ནོར་ཀློག་དང་། བསྟན་འཛིན་ཕུན་ནོར་ཀློག་དང་། བསྟན་འཛིན་ཕུན་ནོར་སྐད་གོ་མི་འདུག་ར། གཅིག་པ་གཅིག་རྐྱང་རེད། ཁ་སང་སྔོན་ནས་སྐད་གོ་མི་འདུག་བསྟན་འཛིན་ཕུན་ནོར་སྐད་འགྲིག་འདུག་ང་དེའི་རྗེས་ལ་དེ་ཀློག་དང་། དེ་ཡིན་ད། བསྟན་འཛིན། དེ་ཕྲུ་གུ་གསར་པ་ཞིག་འདུག་ཕྲུ་གུ་གསར་པ་དེ་ག་རེ། བསྟན་འཛིན་ལྷ་མོ་ཀློག་ཡ་མེད། བསྟན་འཛིན་ལྷ་མོ་ཀློག་དང་། ག་འདྲ་འདི། མཐའ་མ་དེ་ཀློག་དང་། མཐའ་མ་དེ་ཀློག་དང་། Oh, okay. ལ་བ་བཏགས་ལྦ། གི་གུ་བི། ཨོ་དེ་ནས། ས་མ་བཏགས་སྨ། ཞབས་ཀྱུ་སྨོ། སྨོ། དེ་ནས། ལ་ཧ་བཏགས་ལྷ། ན་རོ་ལྷོ། ལ་ཧ་བཏགས་ལྷ། ན་རོ་ལྷོ་བྱས། དཔེ་ཡག་པོ་ར། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ལྷ་མོ་དཔེ་ཡག་པོ་ཀློག་དེའི་རྗེས་ལ་ང་ལ་ཕྲུ་གུ་གསར་པ་ཞིག་འདུག་ད་ནི་དེ་སྐོ་ཕྲུ་གུ་གསར་པ་འདི། བསྟན་འཛིན་ཚངས་དབྱངས། བསྟན་འཛིན་ཚངས་དབྱངས། བསྟན་འཛིན་ཚངས་དབྱངས་སྐད་གོ་འདུག་སྐད་གོ། Yes. Yeah, you can hear me, right? So བསྟན་འཛིན་ཚངས་དབྱངས, try to read this one. བསྟན་འཛིན་ཚངས་དབྱངས་འདི་ཀློག་དང་། ཚོ། ཨོ་ཚོ། ཚོ། ཨོ་དེ་ནས། ཚེ། ཨོ་དེ་ནས། ཟུ། ཨོ་དཔེ་ཡག་པོ། Very good. You done very well. དཔེ་ཡག་པོ། དེ་ནས་དེའི་རྗེས་ཀློག་ཡ་སུ་ལ། དེ་ལ་དཔལ་ཆེན་མགོན་པོ་ཀློག་དང་། དཔལ་ཆེན་མགོན་པོ་དེ་གཉིས་པ་དེ་ཀློག་དང་། ཙ་བཏགས་ཙ། གི་གུ་ཙི། ཨོ་དེ་ནས། ཏ་བཏགས་ཏ་ཞབས་ཀྱུ་ཏུ། ཨོ་དེ་ནས། ཙ་བཏགས་ཙ། ན་རོ་ཙོ། ཨོ་ཁེ། དཔེ་ཡག་པོ། ད་ཁྱོད་ཚོ་ག་ནས་ཀློག་དགོས་ལབ་ན་ར་དེ། ཀི་གུ་ངེ་ཉོ། ཀྱ་གྱ་ཉ་ཇ། ར། དེ་ནས་འདི་རྗེས་ལ་ཙོ་ཙེ་ཙུ། ཙི་དུ་ཙོ། པི་མུ་ལྷོ་ལ་ཀློག་དགོས་རེད། ད་མགྱོགས་པོ་རེད་ཁོ་ཀློག་ར། དེ་ནས་ཁོ་པྲེག་ཊིས་ཡག་པོ་རེད། སྐལ་བཟང་བསོད་ནམས་ལྷག་སོང་ཀློག་ཡ། སྐལ་བཟང་བསོད་ནམས་ཀློག་ཡ་ལྷག་དོ། སྐལ་བཟང་བསོད་ནམས་ད་འགྲིག་འདུག་ར། སྐལ་བཟང་བསོད་ནམས་འདི་ཅིག་ཀློག་ད། དང་པོ་དེ་མགྱོགས་པོ་ཞིག་ཀློག་ད། དེ་སྐལ་བཟང་བསོད་ནམས། ཚ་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 ན་རོ་ཚོ། དེ་ནས། ཚ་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 འགྲེང་བུ་ཚེ། ཚེ་ཟེར་ར། དེ་ནས། ར་ཛ་ཚ་རྫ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 ་ཞབས་ཀྱུ་རྫུ། ཨོ་ཡ་འགྲིག་འདུག་དཔེ་ཡག་པོ། ད་འགྲིག་འདུག་ད་ང་ཚོ་ཀློག་དེབ་སྒང་དང་ཊེགསི་བུག་དེ་ཡིན་ད་ལོ། ད་ཊེགསི་བུག་ནས་ང་ཚོ་དང་པོ་དེ་ང་ལ་འདི་ཀློག་ད། ཡ་བསྟན་འཛིན་སྒྲོན་ནས་ཀློག་ད། བསྟན་འཛིན་སྒྲོན་ནས་ཀློག་ད། བསྟན་འཛིན་སྒྲོན་ནས་ཀློག་ད། ཁ། བའོ། བའོ། ཏ་ག་ས་བཏགས། དེ་ནས། ཁ་བཏགས། ཁ་བཏགས། ས་ཀ་བཏགས་སྐ། འགྲེང་བུ་སྒེ། ལགས། དགེ་ལགས། དེ་ནས། གའོ། གའོ། ཨ། གའོ་ཡ་ན་རོ་ཡོ་ག་ས་གཡོགས། གཡོགས་བྱེད་ར། གའོ་ཡ་ན་རོ་ཡོ་ག་ས་གཡོགས། ཚང་མ་མཉམ་དུ་ཀློག་ད། དེ་འགྲོ་ནས། ཁ། ཁ་བཏགས། སྐེ་ལ་གཡོགས། ཁ་བཏགས་སྐེ་ལ་གཡོགས་ལབ་ན། ཁ་བཏགས་ལབ་ན་ག་རེ། ཁ་བཏགས་ལབ་ན་སུས་ཤེས་ཀྱི་ཡོད། ཁ་བཏགས། ལབ་ད། དེ་ནི་ལྷ་མོ་ལབ་ད། ཁ་བཏགས་ལབ་ན་སུས་ཤེས་ཀྱི་ཡོད་ལབ་ད། Scarf. Scarf ར། ད་ནི་དེ་རེད། དེ་ནི་འགྲོ་ནི་རེད། Scarf རེད། It's a Tibetan, Yeah, Tibetan scarf ར། ད་Tibetan scarf ཁ་བཏགས་བྱས། སྐེ་ལ་ལབ་ན་ག་རེ། སྐེ་ལ་ས་ཀ་བཏགས་སྐ་འགྲེང་བུ་སྐེ་ལ། སྐེ་ལ་ལབ་ན་སུས་ཤེས་ཀྱི། སྐེ། Neck. Neck ར། དཔེ་ཡག་པོ་ར། ཁ་བཏགས་སྐེ་ལ་གཡོགས་ལབ་ར། ཁ་བཏགས་ང་ཚོ་ག་བ་ལ་བཞག་འོ་ལབ་ན་ང་ཚོ་གི་སྐེ་སྒང་ལ་wear བྱེད་དགོས་ལབ་ར། འོ་སོང་། ཁ་བཏགས་སྐེ་ལ་གཡོགས་ཡ་རེད། རྐང་པ་ལ་གཡོགས་ཡ་རེད། ག་བ་གཡོགས་ཡ་རེད། སྐེ་ལ། སྐེ་ལ་གཡོགས་ཡ་རེད། རྐང་པ་ལ་གཡོགས་ཡ་རེད། ཁ་བཏགས། རྐང་པ་ཡོད་མ་རེད། ཁ་བཏགས་རྐང་པ་ལ་གཡོག་གི་ཡོད། ད་དེ་པར་ནང་ལྟ་ད་ར། པར་ནང་ལ་ལྟ་ད་ར། ཁ་བཏགས་ཚང་མ་ག་བ་རེད། རྐང་པ་ལ་གཡོག་གི་འདུག་སྐེ་ལ་གཡོག་གི་འདུག་སྐེ། སྐེ། Tibetan scarf, Tibetan scarf ལ་ང་ཚོ་Tibetan scarf ལ་བོད་སྐད་ལ་ག་རེ་ལབ་ཡོད་ན་ཁ་བཏགས་ལབ་ར། We calls Tibetan scarf ལ་ར། We calls in Tibetan language like ཁ་བཏགས། Okay, ཁ་བཏགས we should wear on the neck, okay, not on the feet, on other things, okay, we should wear it on the neck. ང་ཚོ་སྐེ་སྒང་ལ་གོན་དགོས་རེད་ལབ་ར། འོ་སོང་། དེ་པར་ནང་ལྟ་ད་ར། ཁོ་ཚོ་འདི་སྐེ་སྒང་ལ་གོན་གི་འདུག་དེ་ལ་ལྟ་ད་ར། ཕྲུ་གུ་ཆུང་ཆུང་འདི་ཁ་བཏགས་ག་བར་གོན་ཤག་སྐེ་ལ་གོན་ཤག་རྐང་པ་ལ་གོན་ཤག་ལྟ་ད། རྐང་པ། ཨོ། དེ་ནི་ཆུ་ཚང་རྐང་པ་ལ་གོན་འདུག་སྐེ་ལ་བཞག་འདུག་ར། ཨོ་སྐེ་ལ་གོན་དགོས་རེད་ད། འོ་སོང་འགྲིག་གི་འདུག་ཡ་ཡ། ཁྱོད་ཚོ་ནང་ལ་ཁ་བཏགས་ཡོད། ཨོ། ཁ་བཏགས་ཡོད་ར། ཡོད། ཨོ་ཡ་འགྲིག་གི་འདུག་ར། དཔེ་ཡག་པོ། དེ་ནི་འགྲིག་གི་འདུག་ཁ་བཏགས་དེ་སྐེ་ལ་གཡོགས་ལབ་ར། འོ་སོང་དེ་འགྲིག་གི་འདུག་ད་དེ་རྗེས་ལ་འགྲོ་ཡིན་ད། ཨོ་ཡ་དེ་རྗེས་ལ་ཀློག་མཁན་ནི་ང་ལ་འདི་ཀློག་ད། སྐལ་བཟང་བསོད་ནམས་ཀློག་ད། སྐལ་བཟང་བསོད་ནམས་འདི་ཀློག་ད། ར་ཛ་ཚ་རྫ་རྫ་འགྲེང་བུ་རྫེ། ཨོ་སྐལ་བཟང་བསོད་ནམས་ཡག་པོ་ལྟ་ལོ། དེ་ག་རེ་རེད་ཤག་ཡག་པོ་ལྟ། ར་ཛ་ཚ་རྫ། Wait, ཨོ་ཡ། ར་ཆ་བཏགས་ཆ། ཆ་འགྲེང་བུ་ཆེ། ཨོ། བའོ། ཙ་ཞབས་ཀྱུ་ཙུ་ན་བཙུན། བཙུན་བྱས་དེ་ནི། མ་གི་གུ་མི་ལ་ར་ས་རས་པ། ཨོ། ཚང་མཉམ་དུ་ཀློག་ན། ཆེ་བཙུན། ཨོ། མི་ལ་རས་པ། ཨོ་ཁེ། དཔེ་ཡག་པོ། ཁྱོད་ཚོ་རྗེ་བཙུན་མི་ལ་རས་པ་ལབ་ན་སུ་རེད། ངོ་ཤེས་ཀྱི་ཡོད། Is anyone know རྗེ་བཙུན་མི་ལ་རས་པ། ཡ་བློ་བཟང་ཆོས་གྲགས་ངོ་ཤེས་ཀྱི་ཡོད་ལ། བློ་བཟང་ཆོས་གྲགས་སུ་རེད། བློ་བཟང་ཆོས་གྲགས་ལབ་ད། ང་། བློ་བཟང་ཆོས་གྲགས་སངས་རྒྱས་འདི་God རེད་ལབ་ས། འདི་སངས་རྒྱས་གཅིག་གི་མིང་རེད། རྗེ་བཙུན་མི་ལ་རས་པ་འདི་ན་པར་ཅིག་འདུག He became Buddha in one life ར། He is the only example ར། He became enlightenment ར། Buddha in one life. ཁོ་ཚེ་གཅིག་ལ་ར། One life ལ་མི་ཚེ་གཅིག་ལ་ཁོ་སངས་རྒྱས་རེད་ད། སངས་རྒྱས་ཆགས་རེད། འོ་སོང་། He became Buddha in one life. ཧ་སོང་ད་བུདྡྷ་ལ་enlightenment ལབ་ཀྱི་ར། སངས་རྒྱས་པ་ལ། Enlightened one life ར། This he struggled lots ར། He struggled, he worked very hard ར། དེ་ནས་ཁོ་ཅིག་ཁྱོད་ཚོ་history ལྟ་ད་ར། English ལ་ཡོད་རེད། རྗེ་བཙུན་མི་ལ་རས་པ་ག་ཅིག་ར། History book སྟོན་ལ་ད་ར། ཁྱོད་ཚོ་འདི་ཁོ་ཅིག་history book ཡོད་རེད། English ལ་ཡོད་རེད་ར། ཚང་མ་ལ་ཡོད་ར། ཨོ་སོང་། ཁོ་ཅིག་history ལྟ་ར་ར། He worked very hard. In the past ར, before, he was very bad, okay. Then after that, he feel very regret and he worked very hard ར. So then after that, he got enlightenment. He became Buddha. ཨོ་སོང་། རྗེ་བཙུན་མི་ལ་རས་པ་ལ་ནི་god ཅིག་གི་མིང་རེད། འགྲིག་གི་འདུག་ར། ད་གུ་དུ་ར། དེ་ནས་ང་ཚོ་ལྔ་པ་ད་slide ལྔ་པ་དེ་ལྟ་ལོ། དེ་ལྟ་ཡིན་ད། དེ་ཀློག་མཁན་ནི་ང་ལ་བསྟན་འཛིན་པ་སངས་ཀློག་ད། ལ་ཆ་ད་ཆ་འགྲེང་བུ་ཆེ། ཡ་གི་གུ་ཡི་ས་ཡིས། བ་ད་ཁ་ཐུག་ཀློག་ད། ཁ་ཐུག་ཀློག་ད། ཨོ། ཆེ་ཡིས། འགྲོ་བ། མྱོང་གི་ཡོད། མྱོང་གི་ཡོད། ཆེ་ཡིས། ཆེ་ལབ་ན་ག་རེ། ཧ། ཆེ། ཆེ་ལབ་ན་ག་རེ། ཆེ་ལབ་ན་ག་རེ། གྲངས། གྲངས་ར། འགྲོ་བ་ལབ་ན། འགྲོ་བ་ལབ་ན། འགྲོ་བ། འགྲོ་བ་mean taste ར། Taste། ང་ཚོ་ཀྲང་ཀུའི་ལས་ཀ་གི་function ག་རེ་ལབ་ན་ང་ཚོ་བྲོ་བ་ལྟ་ཡ་ར། Taste ལྟ་ཡ་ར། ཨ་སོ། ཁྱོད་ཚོ་ལྕེ་ལེ་སྟོན་ད། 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 Show me your tongue. ལྕེ་ལེ་སྟོན་ད། ངའི་ལྕེ་ལེ་དེ། ཁྱོད་ཚོ་ག་ལྕེ་ལེ་ཁྱོད། Show, I told the show me your tongue, not dog's one, okay? ཁྱོད་ཚོ་ལྕེ་ལེ་སྟོན་ད། I can see only dog's tongue. ཨ་རེ་འགྲིག་གི་འདུག་ཡ། དཔེ་ཡག་པོ། Very good. ད་ལྟ། ད་འདི་ད་འདི་picture ནང་ལྟ་ད་ར། ད་ཁྱེད་ཚོ་video ཞིག་སྟོན་ད། Video དེ་ཡག་པོ་ལྟ་ལོ། ལྕེ་ཡིས་བྲོ་བ་མྱོང་གི་རེད་ལབ་དོ། ད་video ཞིག་སྟོན་ད་ར། ཁྱེད་ཚོ་video དེ་ཡག་པོ་ལྟ་ད། དེ་ནི་ཧ་གོ་རེད། Video ག་རེ་རེད། Video ལྟ་ལ་ངས་སྟོན་གོ་སྐར་མ་གཅིག་གོ། ཡ། Bring front བྱེད། ད་གཙོ་རེད། ཁོ་ལྕེ་ལེ་ག་ནས་སོ། ཁོ་ལྕེ་ལེ་ག་ནས་མཐོང་སོང་། The screen was frozen the entire time. ཨོ་དེ་ནི་ཁྱོད་ལ་མཐོང་མ་སོང་། ཁོ་ལྕེ་ལེ་ག་ནས་སུ་ར། ཁོ་དེ་ལྕེ་ལེ་རིང་པོ་འདུག་His tongue was very long, right? ད་དེ་Indian movie རེད། ད་Indian movie ལྟད་མོ་ཆེ་བ་དེ་Krrish ལབ་ཆེ་རེད། ཁྱོད་ལྟ་ད་ར། ཧ་སོང་། Indian movie Krrish ལབ་ཆེ་རེད། ད་ངས་ཁྱོད་ཚོ་chat box ལ་བྲིས་འོ་ར། དེ་movie དེ་ཡག་པོ་ཡོད་རེད། ཁྱོད་ཚོ་ལྟ་ཡོད་རེད། I think ཁྱོད་ཚོ་མི་ཁ་ཤས་ལྟ་ཡོད་རེད། Krrish ལབ་དེ། KHRISH ར། དེ་ལྟད་མོ་ཡག་པོ་རེད། ཁྱོད་ལྟ་ད་ར། དེ་ལ་part1 2 3ཡོད་རེད། Part1 2 3ཡོད་རེད་ར། ད་ནི་ང་ཚོ་དེ་ལྟ་རྒྱུ་དེ་part3, I think three ར། གསུམ་པ་ཡིན་དྲན། ད་ནི་ཁོ་ཅིག་ངས་ཁྱོད་འདི་ག་རེ་སྟོན་ལབ་ནི་ལྕེ་ལེ་འདུག་ལྕེ་ཡིས་བྲོ་བ་མྱོང་གི་རེད་ལབ་དུས། ད་ནི་འདི་ཁོ་ལྕེ་ལེ་སོགས་དང་picture ལྟ་ད་དེ། See on the picture ར། ཁོ་ཅིག་ལྕེ་ལེ་རིང་པོ་འདུག་ཁོ་མི་ཚང་མ་ice cream ཁྱེར་འགྲོ་གི་འདུག་ར། མཐོང་སོང་། བྱས་ཙང་ངས་འདི་སྟོན་ཡ། ཡ་དེ་ནི་འགྲིག་འདུག་དེ་ནི་དེའི་རྗེས་ལ། དེའི་རྗེས་ལ་འདི་ཡིན་ད་ལོ། དེའི་རྗེས་ལ་ད་ང་ཚོ་ཀློག་མཁན་འདི་སུ་ཡིན་ལབ་ན། དེའི་རྗེས་ལ་ཀློག་མཁན་འདི་འདི་ཡིན་ད། དེའི་རྗེས་ལ་ཀློག་མཁན་ང་ལ་སུ་ཡིན། དེ་དཔའ་ཆེན་མགོན་པོ། དཔའ་ཆེན་མགོན་པོ་ཀློག་དང་། ཕ་ཡ་བཏགས་ཕྱ་གི་གུ་ཕྱི། ར། འོ། ག་ར་བཏགས་གྲ་ན་རོ། ས་ཀ་བཏགས་སྐ་བ་ས་སྐབས། དེ་ནས། ས་ག་བཏགས་སྒ་ན་སྒོ། དེ་ནས། ར་ག་བཏགས་རྒ་ཡ་བཏགས་རྒྱ་བ་རྒྱབ། སྒོ། ག་ན་སྒོ་ས་སྒོས། དེ་ནས་ཚང་མ་མཉམ་དུ་ཀློག་ན། ཕྱི་ལ། ཁྲོ། སྐབས། ཁོ། དེ་ནས། རྒྱབ། སྒོས། ཕྱི་ལ་འགྲོ་སྐབས་སྒོ་རྒྱབ་དགོས། ཕྱི་ལ་ལབ་ན། ཕྱི་ལ་འགྲོ་སྐབས་ལབ་ན། ཕྱི་ལ་ལབ་ན་ག་རེ། སུས་ཤེས་ཀྱི། ཕྱི་ལ། outside ར། གྲོ་when you are going outside, you must close your door. ཧ་གོ་སོང་། ཁྱོད་ཕྱི་ལོགས་འགྲོ་དུས་སྒོ་རྒྱབ་དགོས་རེད་ལབ་ར། ཧ་གོ་སོང་། སྒོ་མ་བརྒྱབ་ན་ག་རེ་ཡོད་རེད། དེ་see here. སྒོ་མ་བརྒྱབ་ན་དེ་པིག་ཅར་ལྟ་ད། དེ་འདྲ་སླེབས་ཡོད་ད་དེ། གདོན་འདྲེ་སླེབས་ཡོད་ད་སྒོ་མ་བརྒྱབ་ན་ར། སྒོ་མ་བརྒྱབ་ན་གདོན་འདྲེ་སླེབས་ད། ཁྱོད་ཚོ་ངའི་བི་ཌིའོ་ཞིག་སྟོན་ད་ལོ། ཁྱོད་ཚོ་དགོང་དག་ཉལ་དུས་ར་སྒོ་བརྒྱབ་ནས་ཉལ་གི་ཡོད། སྒོ་ཕྱེ་ནས་ཉལ་གི་ཡོད། Door closed. ག་རེ། སྒོ་བརྒྱབ་ནས་ཉལ་གི་ཡོད། ཁྱོད་ཚོ་སྒོ་མ་བརྒྱབ་ནས་ཉལ་གི་ཡོད། མེད་ར། ད་སྒོ་མ་བརྒྱབ་ནས་ཉལ་ནི་ར་ག་ནས་ཟེར་རེད། ད་ངས་བི་ཌིའོ་ལྟ་ལ་བི་ཌིའོ་སྟོན་གོ་ཁྱོད་ཚོ། Hey, I watched this video already. མཐོང་སོང་། དེ་ལྟ་ཡག་པོ་ལྟ། Yeah, I got it in a YouTuber. This YouTuber made a video, like, POV. དེ་དགོང་དག་སྒོ་མ་བརྒྱབ་ནས་ཉལ་ར། དེ་ནས་དེ་རུ་ཁྱི་རུ་ད་ཁྱེད་ཚོ། དགོང་དག་སྒོ་རྒྱག་གི་ཡོད། དེ་རིང་ནི་སྒོ་ཏག་ཏག་རྒྱག་རེད་ད། སྒོ་མ་བརྒྱབ་ན་ར། དེ་རུ་སླེབས་ར། དེ་གདོན་འདྲེ་རེད་གདོན་འདྲེ། I have a closet right there. གདོན་འདྲེ་ལ་ནི་གོ་སི་ར་གོ་སི། ཧ་སོང་། Yep. ཁྱེད་ཚོ་དགོང་དག་སྒོ་མ་བརྒྱབ་ནས་ཉལ་ན་ར་ཕྱི་ལོགས་ལ་ད། ང་ཀློ་ཟེཊ་ཡོད་རེད། ཡ་ཡ་ཀློ་སི་བྱས་ན་འགྲིག་གོ་ར། དགོང་དག་ཉལ་དུས་པྲེ་ཡར་བྱས་ན་ར་གདོན་འདྲེ་སླེབས་ཀྱི་མ་རེད། པྲེ་ཡར་མ་བྱས་ན་ར་དེ་གདོན་འདྲེ་སླེབས་ཀྱི་རེད་ད། པྲེ་ཡར་མ་བྱས་ན་གདོན་འདྲེ་ག་ནས་སླེབས་ད། འདི་ལྟོས་ད། See on the wall ར། ཝལ་ག་ནས་སླེབས་ཀྱི་རེད། དེ་ལྟ་ད་དེ་ལྟ་see. Closet door. Closet door. ཧོལ་ཡོད་རེད། ཨོ། ག་རེ། ཧོལ། ཧོལ་དེ་སེང་གེ་ག་རེ། ཨོ་ཡོད་རེད། དེ་ད་ཁོ་ག་ནས་སླེབས་ཀྱི་རེད། ཝལ་གང་see how she is walking on the wall. མཐོང་སོང་། མར་ཀློ་ཟེཊ་ཧོལ་ཡོད་རེད། ཀློ་སི་བྱས་ན་ར་ཀློ་སི་བྱས་ན་སླེབས་ཀྱི་མ་རེད། ཀློ་སི་མ་བྱས་ན་སླེབས་ཀྱི་རེད། ཨོ་སོང་། ད་འདི་སུ་རེད། How many? ཁྱོད་འདི་ངོ་ཤེས་མེད། It's the guy from the Avatar. ཡ་དེ་ཚོ་གང་། ཨིན་མིན་ལྟ་བུ་འདུག་ང་འདི་ང་ཚོ་འཛིན་གྲྭ་ནང་ལ་འདི་སུ་འགྲོ་འདུག་འདི་ང་ལ་ལྟ། བསྟན་འཛིན་ཆོས་བཟང་ལ་སྐད་ཆ་དྲིས། བསྟན་འཛིན་ཆོས་བཟང་ང་ཚོ་ཀླ་སི་ནང་འདི་སུ་འགྲོ་འདུག་སུ། Oh, who is like this one in our class? ཏོ་རྒན་ལགས། ང་འགྲོ་འདུག་བསྟན་འཛིན་སེང་གེ་ང་དེ་ང་ཨ་བ་ཏར་འགྲོ་འདུག་ལབ་ཟེར། བསྟན་འཛིན་ཆོས་བཟང་སུ་འགྲོ་འདུག་དེ། བསྟན་འཛིན་ཆོས་བཟང་ལ་ད། ཚང་མས་ང་རེད་ཟེར་ལབ་ཟེར། ཡ་ཡ་འགྲིག་འགྲིག་འདུག་ཡ་ཡ། ང་དེ་སུ་འགྲོ་འདུག་ལབ་ན་ར་དེ་བསྟན་འཛིན་སེང་གེ་དང་བསྟན་འཛིན་ཆོས་བཟང་འགྲོ་འདུག་དེ། རེད་དོ། ད་འདི་ཀློག་མཁན་ནི་ང་ལ་འདི་ཀློག་ཡིན་ད་རོ། འདི་ཀློག་མཁན་ནི་ང་ལ་བསྟན་འཛིན་ཚངས་དབྱངས་ཀློག་ད། བསྟན་འཛིན་ཚངས་དབྱངས་འདི་ཀློག་ད། ལགས་སོ། ག་ན་རོ་གོ་གོ་ང་ཁོང་སུ་རེད་དམ་དེམ། དམ་དམ་བྱེད་ར། དམ་དམ་དམ། ཁོང་སུ་རེད་དམ། ཁོང་སུ་རེད་དམ་ལ་ག་ལ་རེད་བསྟན་འཛིན་ཚངས་དབྱངས། ཁོང་སུ་རེད་ལབ་ན། Who is he ར་ར། Who is he ཡ་ད་ཁོང་སུ་རེད་ན། Who is he or she ག་རེ་ན་ར་ཁོང་སུ་རེད་ལབ་རེད། ཨོ་སོང་། ད་ཁྱོད་རང་ལ་ར་ཁོང་བསྟན་འཛིན་པ་སངས་རེད་ལབ་ན་འགྲིག་གོ་རེད། ར། ཁོ་བསྟན་འཛིན་པ་སངས་རེད་ལབ་ན་འགྲིག་གི་རེད། བསྟན་འཛིན་སྐལ་བཟང་བསོད་ནམས་རེད་ལབ་ན་འགྲིག་གི་རེད། བསྟན་འཛིན་ལྷ་མོ་རེད་ལབ་ན་འགྲིག་གི་རེད། བསྟན་འཛིན་ཆོས་བཟང་རེད་ལབ་ན་འགྲིག་གི་རེད། བསྟན་འཛིན་སྒྲོན་གནས་རེད་ལབ་ན་འགྲིག་གི་རེད། བསྟན་འཛིན་ཚངས་དབྱངས་རེད་ལབ་ན་འགྲིག་གི་རེད། འཕྲིན་ལས་དོན་གྲུབ་དང་དཔལ་ཆེན་མགོན་པོ་ཁྱེད་སུ་རེད་ལབ་ན་འགྲིག་གི་རེད་ད། ཨོ་སོང་། ཁོ་ཅིག་ལྟད་མོ་ལྟ་མྱོང་རེད་ཁྱེད་ཚོ། Is anyone watch this movie, huh? Avatar? Yes, no? ང་ལྟ། ང་ལྟ། དེ་ལྷ་མོ་ལྟ་ཡིན་ད་ཟེར་ར། ཨ་ལས་འགྲིག་འདུག་དེ་ལྟད་མོ་ལྟ་ད་ཁྱེད་ཚོ་ཨིང་ལིཤ་མུ་བི་ར། དེ་ཨིང་ལིཤ་མུ་བི་རེད། ཨ་བ་ཏར་ལ་ལྟ་ད་ར། ལྟ་ཡིན་པས་ཡ་ཡ། ཡ་ཡ་དཔེ་ཡག་པོ་ཡ་འགྲིག་འདུག་དེ་ལྟད་མོ་དཔེ་ཡག་པོ་ཡོད་རེད་དེ། ཨ་བ་ཏར་ར། དེའི་རྗེས་ལ་ང་ཚོ་ཀློག་མཁན་འདི་སུ་ཡིན་ལབ་ན། སྐར་མ་གཅིག་གོ། ད་དེའི་རྗེས་ལ་ང་ཚོ་འདི་ཡིན་ད་འདི་ཀློག་ད་ང་ལ། སུ་ལྷ་ཡ་ཀློག་ལབ་ན་པ་ཆེན་པོ་བསྟན་འཕྲིན་ལས་དོན་གྲུབ་བསྟན་འཛིན་ཕུན་ནུང་། བསྟན་འཛིན་ཨི་རག་ནོར་བུ་བསྟན་འཛིན་ཨི་རག་ནོར་བུ་ཀློག་ད་ཨི་རག་ནོར་བུ་ཀློག་ད། ལགས་སོ། ར་ཙ་ད། ར་ཙ་ད་རྩ་ཙ་འགྲེང་བུ་ཙེ་ད་རྩེ། ད་ང་དང་ར་ག་ད་ག་ག། ཐ་ང་ཐང་། ཐ་ང་ཐང་། ར་ག་ད་ག་ང་ར་ག་ད་ག་ང་གང་། ལ་པ་པོ་ལོ་པོ་ལོ་རྩེ། ཚང་མ་མཉམ་དུ་ཀློག་ད། རྩེ་དང་སྟག་ཝེ། རྩེ་དང་གང་ལ་པོ་ལོ་རྩེ། རྩེད་ཐང་ལབ་ན་ག་རེ། Play. Playground ར། རྩེད་ཐང་སྒང་ལ་སྤོ་ལོ་རྩེ་ལབ་ན། We should play ར། སྤོ་ལོ་རྩེ་ལབ་ན་ང་ཚོ་ball ར། Football on the playground ར། ཧ་སོང་། རྩེད་ཐང་སྒང་ལ་ད་ང་ཚོ་ལྟ་དེ་བི་ཌིའོ་ཞིག་སྟོན་ད་དེ་ལྟ་ལོ། जिसको मिलती नहीं मंजिलें, मंजिलें। रंग थे, नूर था, जब करीब तू था, एक जन्नत सा था ये जहां। ཁོ་སུ་རེད། Cristiano Ronaldo. ག་རེ་ལབ་ཡིན། Cristiano Ronaldo. Cristiano Ronaldo ར། ཁོ་གི་འདི་ཡག་པོ་ཞིག་ཀིག་ཡེ་ཡག་པོ་ཞུས་ད་ད་ཨིན་སྐད་ཞིག་བསྟན་ད། जिसको मिलती नहीं मंजिलें, मंजिलें। रंग थे, नूर था, जब करीब तू था। ཡག་པོ་ཞུས་ར། ཁྱོད་ཚོ་འདི་ནས་ཀིག་ཞུ་ཤེས་གི། No. That's called the bicycle ང་རོགས་པ། Is anyone, is རོགས་པ་ཨེ་འདྲ་བྱེད་ཐུབ་རེད། ཨ་ལེ། དེ་ནི་ཆོས་བཟང་ཞུ་ཤེས་ཀྱི་ཡོད་ལ། དེ་ནི་ཆོས་བཟང་ཞུ་ཤེས་ཀྱི་ཡོད། No. ཨ་ལེ་ད་ལྟ་ལ་ཤ་ཨ་ཡེ་གཞན་པ་ཞིག་སྟོན་ན་ད་འདི་འདི་ར་འདི་ཨིན་ཊར་ནེ་ཤ་ནལ་ར། ང་ཆུ་ཆུ་རེད། ད། སྟོན་ན། ཡ། དེ་ནི་ཆོས་བཟང་བརྗེད་ཐུབ་མི་འདུག་ཨ་ནི། ད་ལྟ་ད་ང་ཅའི་ནིས་སྐད་ཅིག་སྟོན་ལོ་ལོ། ཅའི་ནིས་སྐད་ཅིག་སྟོན་ད་དེ་ལྟ་ལོ། ཅའི་ནིས་སྐད་ཅིག། सिर्फ सात खिलाड़ी बचे हैं। तुम रूल्स तो अच्छी तरह जानते हो। तुम तुरंत किसी खिलाड़ी को बुलाओ, नहीं तो तुम गेम हार गए। तुम लोगों के पास कोई है? रुको, मैं आ गई हूँ। मैं बनूंगी गोली, एक सब्स्टिट्यूट। तुम यहाँ क्या कर रही हो? क्या हुलिया बना रखा है तुमने? तुम्ही ने कहा तो दो, या सिर्फ सात खिलाड़ी बचे हैं। तुम रूल्स तो अच्छी तरह। ये क्या हो रहा है? बॉस, आराम से। मैं आ रहा हूँ, मैं आ रहा हूँ, बॉस। ཐང་ལ་ཁྱོད་འདི་ལྟད་མོ་ལྟ་ཡིན་པས། ཡ། འདི་ལྟད་མོ་ཡག་པོ་འདི་ག་རེ། ལྟད་མོ་ག་རེ་ཀོང་ཧྥུ་གཅིག་མ་རེད། འདི་ཡག་པོ་རེད། ད་འདི་ལཱསི་ལ་ཀིག་ཅིག་སྤྲད་མ་སོང་། གལ་སྲིད་ར་འདི་ང་ཕུཊ་བོལ་རྩེད་ན་རང་ཡ་ཀིག་དེ་ནི་ཞུ་གི་ད། དེ་ནི་པ་སངས་ཁྱོད་དེ་ཆི་མོ་ཆ་ར་ཕུཊ་བོལ་འདི་ཕུཊ་བོལ་ལ་བྱས་ལབ་མ་རེད། དེ་ནི་པ་སངས་ཞུ་ཤེས་ཀྱི་རེད་དེ་ནི། ཡ་ལ། ཨང་ལ་ད། Become a football player, just play it. དེ་ནི་རོ་ནལ་ཌོ་གཅིག་ཞུས་སོང་ཀིག་གཅིག་ཞུས་སོང་འདི་དངོས་གནས་ར་ད་འདི་ལྟད་མོ་ར་རྫུན་མ་རེད། It's just movie, right? So it's fake one. དེ་ནས་ གཞན་པ་དེ་དེ་དངོས་གནས་རེད། གཞན་པ་དེ་དངོས་གནས་རེད། དེ་ད་ནི་དེ་ཁོ་ཚོ་བི་ཌི་ཡོ་ཀེབ་ཅར་བྱེད་རྒྱུ་ར། ད་ནི་རོ་ནལ་ཌོ་གཅིག་གཅིག་ཞུས་སོང་དེ་དངོས་གནས་རེད་དེ། Bad Captain Cristiano Ronaldo 7 ལ་སོང་དེ་དངོས་གནས་རེད། ད་དེ་ལྟད་མོ་ར་རྫུན་མ་རེད། ཧ་སོང་། ཡ་ཡ་དེ་ནི་འགྲིག་འདུག་ད་ང་ཚོ་ད་སྐར་མ་ག་ཚོད་ལྷག་སྐར་མ་གཅིག་ལྷག་ དེ་བཞག་ཤིག་ར། སང་ཉིན་ང་ཚོ་དེ་ནས་མར་ཀློག་ཡ་འདུག་ར། ཧ་གོ་སོང་། ཞ་སྨྱུག་རྩེ་རྣོ་པོ་འདུག་ལབ་ཤིག་ཏོ། སང་ཉིན་དེ་ནས་མར་ཀློག་ཡ་འདུག་ཧ་གོ་སོང་། ཡ། ཡ་ཡ། དེ་ནས་ད། Bye. དེ་ནས་གཞན་པ་ག་ལ། སྐར་མ་གཅིག་ཏུ་ར། སྐར་མ་གཅིག་ཏུ་ཅེས་སྐུལ་ལོ། དེ་ནས་དེ་ཞེས་གཞན་པ། ཧོམ་ཝོག་དེ་ང་ཚོ་སང་ཉིན་སྤྲད་ཡིན་ར། ཁྱོད་ཚོ་ཧོམ་ཝོག་ང་ལ་སུ་སུ་སབ་མིཊ་བྱེད་དུ་ལྟ་ཡིན་ད། ཁྱོད་ཚོ་ལྟ་ལོ། ཧོམ་ཝོག་སུ་སུ་སབ་མིཊ་བྱེད་དུ། སུ་སུ་སབ་མིཊ་བྱེད་མིན་ན་ང་ལ་ལྟ། ངས་དེ་སྟོན་གོ། ངས་ཁྱོད་ཚོ་ལ་ཧོམ་ཝོག་ག་ཚོད་སྤྲད་ལབ་ན་ར། ད་ནི་ཧོམ་ཝོག་ད་ཁྱོད་ཚོ་དེ། ལཱསྚ་ཧོམ་ཝོག་དེ་ག་དུས་རེད་ལབ་ན། ལཱསྚ་ཧོམ་ཝོག་དེ་རེད་དོ། ཧོམ་ཝོག་ཊིལ་དེ་མ་རེད། ཧོམ་ཝོག་དེ། Homework of the day ར་9/1/2022ལ་ལཱསྚ་རེད་ད། འོ་སོང་། དེ་ལཱསྚ་ཧོམ་ཝོག་རེད། དེ་ད་ཁྱོད་ཚོ་སུ་ང་ལ་རི་ཊརན་བྱེད་དུ་བྱེད་མིན་ལྟ་ཡིན་ད། དེ་ང་ལ་སན་གཅིག་བྱེད་མི་འདུག་ཨ། ད་དེ་ང་ཚོ་ཁྱོད་ཚོ་ཀི་ལཱསི་རེད་མི་འདུག་ད་དེ་ཁྱོད་ཚོ་ཀི་ལཱསི་རེད་མི་འདུག་ཁྱོད་ཚོ་ཀི་ལཱསི་དེ་འདི་རེད་ཤག་འདི་རེད་དོ། བློ་བཟང་ཆོས་གྲགས་རེད་དོ། བློ་བཟང་ཆོས་གྲགས་ར། བློ་བཟང་ཆོས་གྲགས་not turn in རེད་ཤག་བློ་བཟང་ཆོས་གྲགས་བཏབ་མི་འདུག་བློ་བཟང་ཆོས་གྲགས་བཏབ། བློ་བཟང་ཆོས་གྲགས་བཏབ་མི་འདུག་བསྟན་འཛིན་ལྷ་མོ་དེ་ལ་འདུག་བསྟན་འཛིན་ལྷ་མོ་ཁྱོད་བཏབ་མི་འདུག་བསྟན་འཛིན་ལྷ་མོ་ཁྱོད་སི་ཁྱོད་རང་སེ་ཀན་ལ་འདུག་དེ་ད་ད། མ་རེད། ངའི་ཕར་བཏབ་མི་འདུག་ང་ལ། ཨ་ལེ་ཡ་ཡ། ཏེས་ཀོ་ཨང་ལྟ་འོ་ར། དེ་ནི་འདི་ཕྱིར་བསྟན་འཛིན་ཇེ་ནི་ཕར་སྐྱིད་འཛོམས་ཡོད་མ་རེད། བསྟན་འཛིན་ཨི་རེག་ནོར་བུ་ར། ང་ལ་གཅིག་བཏང་ཡ་བཏང་ར། བསྟན་འཛིན་ཨི་རེག་ནོར་བུ་བ་ཅིག་ང་ལ་དེ་ཨེམ་ཊི་ལས་སྟོང་པ་ལས་ར། བསྟན་འཛིན་ཨི་རེག་ནོར་བུ་བ་ཅིག་ང་ལ་ཨེམ་སྟོང་པ་ལས་ར། དེ་ནི་ངས་དེ་རི་བི་ཤན་བཏང་ཡིན་པ། སེ་ནིཌ་རི་བི་ཤན་ར། དེ་ནི་བསྟན་འཛིན་སྒྲོན་ནེ་ང་ལ་བཏང་ཡོད་རེད། ཊརན་ཨིན་རེད་དོ། བསྟན་འཛིན་སྒྲོན་ནེ་ང་ཅིག་བལྟ་ཡིན་ད། བསྟན་འཛིན་སྒྲོན་ནེ་ག་ཅིག་སྟོང་པ་རེད་དོ། ཨེམ་ཊི་རེད་དོ། སི་བསྟན་འཛིན་སྒྲོན་ནེ་ག་ཅིག་ར། དེ་no student work. I showed you a picture. No student work attached རེད་དོ། དེ་ཁྱོད་རང་ག་ཅིག་ཧོམ་ཝོག་དེ་ལ་ཨེ་ཊེཆ་བྱེད་བཏང་དགོས་ར། འོ་སོང་། Oh, so I have to put my homework in there. Yes, yes. Oh, okay. ད་ལྟ་ཁྱེད་རང་ལ་ག་རེ་བྱས་ལབ་ན་ཏེས་ཀོ། But I don't know how to do it. ད་ནི་ཁ་སང་ང་ཚོ་ངས་student profile update བྱས་པ། དེ་དང་གཅིག་པ་རེད། Yeah. Oh, okay. དེ་ནས་དེའི་རྗེས་ལ་ང་སྐལ་བཟང་བསོད་ནམས་ར། སྐལ་བཟང་བསོད་ནམས་བིའུ་རེད་ཤག་སྐལ་བཟང་བསོད་ནམས་རི་ཊརན་བྱེད་དུ་དྲན་སི་ད། ཁྱོད་ནི་མང་ཆེ་བ་ཅིག་ར་སྟོང་པ་བཏང་དོ། དེ་སྐལ་བཟང་བསོད་ནམས་ང་ཅིག་སྟོང་པ་རེད་ཤག་ར། དེ་ནས་སྐལ་བཟང་བསོད་ནམས་ཀྱིས་དེའི་རྗེས་ལ་དཔལ་ཆེན་མགོན་པོ་བལྟས་ཡིན་ར། དཔལ་ཆེན་མགོན་པོ་ང་ལ་སྟོང་པ་བཏང་ཡོད་ར། དཔལ་ཆེན་མགོན་པོ་ཅིག་རི་བི་ཤན། ནིཌ་རི་བི་ཤན་ར། ཡང་གི་ཚུར་བཏང་ཡོད་རེད། དེ་ནས་འཕྲིན་ལས་དོན་གྲུབ་ར། འཕྲིན་ལས་དོན་གྲུབ་ང་ལ་ཚུར་ཡང་གི་བཏང་ཡོད་ཟེར་ད། འཕྲིན་ལས་དོན་གྲུབ་ག་ཅིག་ཚང་མ་བཏང་ཞིག་ང་ལ་སི། འཕྲིན་ལས་དོན་གྲུབ་འདི་རུ་སླེབས་འོར་ད། ཧོམ་ཝོག་འདི་རུ་སླེབས་འོར་ད། འདི་ད་འཕྲིན་ལས་དོན་གྲུབ་བཏང་དོ། དཔེ་ཡག་པོ་ར། འཕྲིན་ལས་དོན་གྲུབ་ག་ཅིག་དེ་homework of the day ཚང་མ་ཨེ་ཊེཆ་བྱས་བཏང་དོ། དེ་ནས་འདིའི་རྗེས་ལ་བསྟན་འཛིན་ཕུན་ནུང་རེད་ཤག་ར། བསྟན་འཛིན་ཕུན་ནུང་ང་ལ་བཏང་མི་འདུག་བསྟན་འཛིན་ཕུན་ནུང་ང་ཅིག་མི་འདུག་ར། གོ་སོང་། བསྟན་འཛིན་ཆོས་བཟང་ང་ཅིག་བཏང་མེད་ར། བསྟན་འཛིན་ཆོས་བཟང་ང་ཅིག་དེ་བསྟན་འཛིན་ཆོས་བཟང་ལྟ་ཡ་ལྟ་ཤག་ར། ཡིན་ནའི་ང་ལ་ཚུར་དེ་རི་ཊརན་བྱེད་དེ་ལྟ་ཡ། བསྟན་འཛིན་ཆོས་བཟང་རི་ཊརན་བྱེད་ཟེར་ད། ཨོ་བསྟན་འཛིན་ཆོས་བཟང་རི་ཊརན་བྱས་ཤག་ར། དཔེ་ཡག་པོ། བསྟན་འཛིན་ཆོས་བཟང་ང་ཅིག་འདི་བྱས་ཤག་ར། དེ་ནི་ཕ་ངས་དེ་རི་ཊརན་བཏང་བ་ཁྱོད་རང་ལ་well done བྱས་ར། How about me, Gila? Did you get mine? བསྟན་འཛིན་པ་སངས་ང་ཅིག་ལྟ་ཡ་ན་ར། བསྟན་འཛིན་པ་སངས་ང་ཅིག་ལྟ་ཡ། བསྟན་འཛིན་པ་སངས་ང་ཅིག་མིང་འདི་ལ་མི་འདུག་བསྟན་འཛིན་པ་སངས། བསྟན་འཛིན་པ་སངས་ག་བསྟན་འཛིན་ཆོས་བཟང་། བསྟན་འཛིན་ཟླ་ཡ། བསྟན་འཛིན་པ་སངས་དེ་འདུག་བསྟན་འཛིན་ཟླ་ཡ་ང་ལ་རི་ཊརན་བྱས་འདུག་བསྟན་འཛིན་ཟླ་ཡ་རི་ཊརན་བྱས་འདུག་དྲན། བསྟན་འཛིན་ཟླ་ཡ་ག་ཅིག་ང་ལ་བཏང་ཤག་ར། བསྟན་འཛིན་ཟླ་ཡ་ག་ཅིག་ངས་ཕར་རི་ཊརན་བཏང་ཚར་རེད། བསྟན་འཛིན་པ་སངས་ག་ཅིག་ང་ལ་བཏང་ཡོད་རེད་དྲན། བསྟན་འཛིན་པ་སངས་ང་ལ་བཏང་ཡོད་རེད། བསྟན་འཛིན་པ་སངས་བཏང་འདུག་བསྟན་འཛིན་པ་སངས་དཔེ་ཡག་པོ་བཏང་ཤག་ར། ཧ་སོང་། ཁྱོད་ཚོ་འདི་མ་བཏང་མཁན་དེ་ཚོ་ང་ལ་བཏང་ཡ་ན། ཧ་སོང་། དེ་བསྟན་འཛིན་ཆོས་བཟང་ང་ཅིག་ཚུར་བཏང་། ངས་ཕར་ལ་ཕར་དེ་རི་ཊརན་བྱས་ཚར་འདུག་བསྟན་འཛིན་པ་སངས་ལ། ཧ་སོང་། ཁྱོད་ཚོ་གཞན་པ་དེ་ཚོ་ང་ལ་བཏང་ཨ་ལོ། ཡ་ཡ། ང་ཚོ་དུས་ཚོད་རྫོགས་སོང་ར། See you tomorrow. ཧ་སོང་། Bye bye. See you. ཡ་ཡ། ང་ལ་འདི། Bye bye. Bye bye. བསྟན་འཛིན་ལྷ་མོ་སྒུག་ཨ་ལོ། Sir Yejong. ཡ། Bye bye. ཡ། ཨོ་དེ་ནི་ལྷ་མོ་ད་ནི་ཁྱོད་རང་ཅིག་ང་ལ་སི་ཀི་རིན་ཤེར་བྱེད་ད། སི་ཀི་རིན་ཤེར་བྱེད་ཐུབ་མི་འདུག་ག་རེ། སི་ཀི་རིན་ཤེར་བྱེད་ཐུབ་མི་འདུག་བྱེད་ཐུབ་མི་འདུག་ར། ད་བསྟན་ཆོས་བསྟན་ལྷ་མོ་ཁྱོད་རང་དེ་ལྟ་ལོ། བསྟན་ལྷ་མོ་ཁྱོད་རང་ཨེ་སའིན་མེན་ཊི་ནང་གཅིག་རྒྱུ་ད། བསྟན་ལྷ་མོ་ཨེ་སའིན་མེན་ཊི་ནང་འགྲོ་ཡིན་པས། ཨེ་སའིན་མེན་ཊི་ནང་འགྲོ་ཡིན། ཨོ་ཨེ་སའིན་མེན་ཊི་ནང་འགྲོ་ར། དེ་ནས་ཨེ་སའིན་མེན་ཊི་ནང་ག་རེ་ག་རེ་འདུག་ང་གཅིག་ཀློག་ད། Let's go. From starting to last ཀློག་ད། Okay. I need to reset things. ཁོ་གཅིག་སླེབས་མི་འདུག་ད་ལྟ། གཅིག་སླེབས་མི་འདུག་ཅི་མི་འདུག No, blank ཚང་མ་འདུག་ང་ཀོ་ནེག་ཤན་ཡག་པོ་ཡོད་མ་རེད། ང་རི་སེཊ་བྱེད་ག་ནི་ང་ཁྱེད་རང་ཏེས་ཀོ་ཧན་ཌེ་ཧན་ཌེ་ཇོན་བྱེད་ག་ཀོ་ནེག་ཤན་ཡག་པོ་ག་བ་རེད། སི་ཀུལ་ལ་ཀོ་ནེག་ཤན་ཡག་པོ་ཡོད་རེད་ལྷ་མོ། ང་ད་ལྟ་ནང་ལ་ཀོ་ནེག་ཤན་ཡུས་བྱེད་ཀྱི་ཡོད། ཀོ་ནེག་ཤན་ཡག་པོ་ག་བ་ཡོད་རེད་དེ་ལྷ་མོ། ཀོ་ནེག་ཤན་ཡག་པོ་ཡོད་རྒྱུ་ཅིག་ལ་ཨོ་པན་བྱེད་དེ་ར་དེ་ནི་ཚང་མ་སླེབས་ཀྱི་རེད། Let's go. གོ་སོང་། དེ་ནི་མ་སྒུག་དེ། ཨོ་ཁེ། རྒན་ལགས། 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 མི་འདུག་ས། ཚང་མ་འདུག July 18, July 21. ཧོམ་ཝརཀ་ཡོད་རེད་བབ་དེ་ལ་མི་འདུག་ཨ། རྒན་ལགས་རྒན་ལགས་ལ་མི་འདུག་ངས་ལྟོས་ས་ས། མ་ཟ་གི་ཅིག་ལྟ་ལ། ཨོ་ད་ར་ས་ད་ར་ས། དེར། ཁོ་འདི་དེར། Okay. 30. No, I have to go. Bye.